ཨོ་སའི་གོ་ལ་དྲ་ཚོམས་ཆེན་པོ་འདི་ན་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་ཨ་མ་བསྟན་འཛིན་དབང་མོ་ལགས་དེ་སའི་གོ་ལ་དྲ་ཚོམས་འདི་ནང་ལ་ཡར་སླེབས་བསྡད་འདུག་ཨ། སྤྱིར་བཏང་མོ་རང་གི་སྔོན་མ་ད་ལྟ་ཚོགས་པ་དེ་ཚོ་ད་ངུས་ནས་བསྡད་བསྡད་འདུག་ཅི། ག་རེ་ཟ་ཅིག་བཤད་བསྡད་དེ་ཨ་ནི་ནོར་ནས་འདི་ནས་ཉམས་པ་སླར་གསོ་ལ་ལབ་པ་ཡིན། གང་ཡིན་ཟེར་ན་ང་རང་དར་ནག་ཚོགས་པ་ཡིན། དར་ནག་ཚོགས་པ་ཡིན་པ་མ་ཚད་དར་ནག་ཚོགས་པ་གི་ཚོགས་གཙོ་ཡིན་ཟེར་ནས་འདི་འདྲ་ཅིག་བཤད་འདུག་བ། ཨ་ནི་ཨ་མ་བསྟན་འཛིན་དབང་མོ་ལགས་ལ་ཡ་ཨ་ནི་ད་ཁྱེད་རང་གི་ཚོགས་པ་དེ་བཙུགས་དགོས་ཡ་དང་། ངའི་བསམ་པ་ལ་ད་ཁོ་ཁྱེད་རང་གི་བཀའ་མོལ་གནང་སྟངས་དང་། ཨོ་ཅིག་ནམ་རྒྱུན་ཐད་གཏོང་ནང་ལ་ཡ་ཅིག་བརྙན་ཐུང་ཐོན་དུས་ལྟ་དུས་ཅིག་དར་ནག་ཚོགས་པ་གི་ཚོགས་གཙོ་ཡིན་པ་འདྲ་བོ་ཅིག་ད་མཐོང་གི་མི་འདུག་རེད་བ། ཡིན་ནའི་ལས་ད་ཁྱེད་རང་གི་ཡིན་ཟེར་དུས། དར་ནག་ཚོགས་པ་ཟེར་ཡ་དེ་ག་འདྲ་བྱུང་བ་རེད། བྱུང་རབས་ག་རེ་རེད། ཁྱེད་རང་གི་ཚོགས་པ་བཙུགས་དགོས་ཡ་དམིགས་ཡུལ་དེ་ག་རེ་ཡིན་ཟེར་ནས་དྲི་བ་དང་པོ་དེ་འདི་ཡིན། ད་འདི་ཡང་དྲི་བ་ཕར་བཏང་དུས་འདི་ནས་ད་ཉམས་པ་སླར་གསོ་དང་བོད་རྒྱལ་ལོ་དང་གསེར་གྱི་འཁོར་ལོ་དེ་ཚོ་ཨ་ནི་བྱུང་བྱུང་རིམ་དེ་ཚོ་ཚུར་འགྲེལ་བཤད་རྒྱག་ཤོག་ཟེར་ནས་ལབ་མདོག་ཁ་པོ་རེད། ད་འདི་མ་ལབ་གོང་ལ་ངས་ཕར་ཨ་ནི་ཉམས་པ་སླར་གསོ་གི་བྱུང་རིམ་འདི་ངས་མར་ཅིག་གསལ་བཤད་བྱེད་ཆོག་ཅེས་ཟེར་ནས་ཞུ་ཡ་ཡིན། ཉམས་པ་སླར་གསོ་ཟེར་གྱི་ཚོགས་པ་དེ་ག་འདྲ་བྱུང་བ་རེད་ཟེར་ན། 2021་གི་སྤྱི་ཟླ་5་པའི་ཚེས་20་ལ་ཡ་ཨ་ནི་ང་རང་བཙན་བྱོལ་བོད་གཞུང་ནས་དམངས་གཙོ་ཀ་བ་གསུམ་ནས་དེ་ནས་ད་དམངས་གཙོ་ཀ་བ་གཅིག་ཆེས་མཐོ་ཁྲིམས་ཞིབ་ཁང་ཁྲིམས་ཁང་དེ་བཙན་བཟུང་བྱས་པ་རེད་བ། ད་ཡང་བཙན་བཟུང་བྱས་རེད་ཟེར་དུས་ཡང་ག་འདྲ་རེ་བྱས་ཡིན་ན་བསམ་ནས་མི་མང་མང་པོ་ཅིག་མགོ་འཐོམ་མདོག་ཁ་པོ་རེད་བ། ད་བཙན་བཟུང་ཟེར་ཡ་དེ་ཨ་ནི་གྲི་དང་མེ་མདའ་འཁྱེར་ནས་དེ་འདྲའི་བཙན་བཟུང་བྱས་བཞག་པ་དེ་འདྲ་མཁན་མ་རེད། ག་རེ་རེད་ཞུས་པ་ཡིན་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་གི་གྲོས་ཚོགས་མཐའ་མའི་སྐབས་སུ་བོད་མི་མང་སྤྱི་འཐུས་40་གིས་ཨ་ནི་འོས་བྱས་ནས་དེ་ནས་སྤྱི་འཐུས་31་གིས་ཨ་ནི་ད་ལྟ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཚོ་གི་བྱེད་སྟངས་འགྲིག་མ་སོང་། གང་ཡིན་ཟེར་ན་རྒྱུན་ལས་འདི་གས་ལ་ཡ་འོས་ཤོག་བླུག་ཡག་གི་ཐོབ་ཐང་དེ་འཕྲོག་བཞག་པ་རེད་བ། འོ་དེ་འགྲིག་མ་སོང་ཟེར་ནས་ཨ་ནི་བོད་མི་མང་སྤྱི་འཐུས་སྐབས་16་པ་གི་ཨ་ནི་མང་མོས་ད་ཁ་ཤས་ཀྱིས་གསུམ་ཆ་གཉིས་ཟེར་གི་འདུག་བ། སྤྱིར་བཏང་གསུམ་ཆ་གཉིས་ཡོད་ན་ཕུད་ཆོག་གི་རེད་དེ། ད་ལྟའི་དེ་ལ་ཡ་བཞི་ཆ་གསུམ་ཟེར་བ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་མི་40་ནས་མི་31་གིས་ཨ་ནི་ཁོང་ཚོ་ཕུད་དགོས་འདུག་ཟེར་ནས་མར་ཕུད་བཞག་པ་རེད་བ། ད་ཕུད་བཞག་རྒྱུ་དེ་འགྲིག་མ་སོང་ཟེར་ནས་ཨ་ནི་2021་གི་སྤྱི་ཟླ་5་པའི་ཚེས་20་དེ་ལ་ཡ་ཨ་ནི་ཁྲིམས་དཔོན་འདི་གས་དེ་ཨ་ནི་བསྐྱར་དུ་ཡར་ལོག་ནས་ཟུར་པ་ཁ་ཤས་དཔུང་སྒྲིག་བྱས་ནས་ཨ་ནི་ཡར་ལོག་ནས་ཁྲིམས་ཁང་དེ་བཙན་བཟུང་བྱས་པ་རེད་བ། བྱས་ཙང་འདི་བྱེད་སྟངས་དེ་འགྲིག་མ་སོང་ཟེར་ནས་ཨ་ནི་ཉམས་པ་སླར་གསོ་ལབ་དེ་ཚོགས་པ་དེ་ཆགས་པ་རེད། ད་ང་རང་ཚོ་བཙན་བྱོལ་བོད་གཞུང་གི་ནས་དམངས་གཙོ་ཀ་བ་གསུམ་དེ་ཉམས་འགྲོ་གི་འདུག་ད་དེ་སླར་གསོ་བྱེད་དགོས་འདུག་ཨ་ནི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དྭགས་པོ་བསོད་ནམས་ནོར་བུ་གཙོས་པའི་གི་མི་སྣ་འདི་གས་དེ་ཁྱེད་རང་ཚོ་མར་ཐོན་དགོས་ཡོད་ཟེར་ནས་ཉམས་པ་སླར་གསོ་གི་ཚོགས་པ་དེ་བཙུགས་པ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་གཉིས་པ་དེ་རེད། བོད་རྒྱལ་ལོ། བོད་རྒྱལ་ལོ་དེ་སྤྱིར་བཏང་ཅིག་བོད་རྒྱལ་ལོ་ལབ་ནས་མིང་དེ་མ་རེད། སྔོན་མ་དང་པོ་ཚོགས་པ་དེ་ལ་ཡ་ཨ་ནི་སྲིད་སྤྱི་2021་ཟེར་ནས། གང་ཡིན་ཟེར་ན་སྤྱི་འཐུས་དང་སྲིད་སྐྱོང་གི་འོས་ཤོག་བདམས་དུས་ད་ཚོགས་པ་བགྲོ་གླེང་བྱེད་ས་གི་ཨ་ནི་སྲིད་སྤྱི་2021་ལབ་ནས་ཚོགས་པ་བཞག་པ་རེད། ཚོགས་པ་དེ་བཙུགས་ཡོད་རེད། འདི་བཙུགས་མཁན་དེ་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་རེད། དེ་ནས་ད་འོས་བསྡུ་ཚར་བའི་རྗེས་ལ་ཡ་ཨ་ནི་ཚོགས་པ་དེ་མེད་པ་བཟོ་ཡག་གི་དེ་ནི་ད་རྦད་དེ་རྩ་མེད་ག་རེ་ཟེར་དགོས་རེད། ད་ཅིག་ཚོགས་པ་དེ་སྒོ་རྒྱག་ཡག་གི་དེ་འདྲ་ཅིག་བྱས་པ་རེད། དེ་ལས་འདི་ནང་ལོགས་ལ་ཡ་ད་ཅིག་ཚོགས་མི་མང་པོ་ཅིག་གིས་ཨ་ནི་སྲིད་སྤྱི་2021་དེ་བཞག་དགོས་འདུག་གང་ཡིན་ཟེར་ན་ལ་འདི་ནང་ལ་ཡང་སྨྲ་བརྗོད་རང་དབང་གཏམ་བརྗོད་རང་དབང་ཆ་ཚང་ཅིག་འདུག་བྱས་ཙང་ཚོགས་པ་དེ་རང་འཇགས་བཞག་རོགས་བྱེད་ཟེར་ནས་མི་མང་མང་པོ་ཅིག་གིས་འབོད་སྐུལ་ཞུས་ནས་ཨ་ནི་ཚོགས་པ་དེ་བཞག་པ་རེད། ཡིན་ནའི་ལས་ཚོགས་པ་དེའི་མིང་འདི་ལ་ཡ་ཨ་ནི་བོད་རྒྱལ་ལོ་ལབ་ནས་བཏགས་རེད། ད་དེ་ངས་ང་རང་གི་བསམ་ཚུལ་རེད། ད་ཡང་དེ་བོད་རྒྱལ་ལོ་ལབ་དེ་ལ་ག་ཅི་ནས་བཏགས་པ་ཡིན་པ་དེ་ང་རང་གི་བསམ་ཚུལ་བཤད་པ་ཡིན་ན། སྔོན་མ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་དེ་ང་རང་ཚོ་ག་རེ་ཟེར་སྤྱི་འཐུས་སྒྲོལ་མ་ཚེ་རིང་གིས་ག་རེ་ལབ་ཡོད་རེད་ཟེར་ན། ང་རང་ཚོ་བཙན་བྱོལ་དེ་ག་རེ་ཟེར་བཙན་བྱོལ་བོད་གཞུང་དེ་ད་དབུ་མའི་ལམ་རེད། དབུ་མའི་ལམ་དེ་ལ་ཡ་ཨ་ནི་བོད་རྒྱལ་ལོ་ལབ་ན་འགྲིག་གི་རེད་དང་འགྲིག་གི་མ་རེད་ཟེར་ནས་གཅིག་བཤད་བསྡད་ཀྱི་འདུག་བ། སྤྱིར་བཏང་བོད་རྒྱལ་ལོ་ལབ་ན་ཁོ་དབུ་མའི་ལམ་ཡིན་ནའི་ལས་དབུ་མའི་ལམ་གྱི་ལམ་སྟོན་དེ་འགྲུབ། དབུ་མའི་ལམ་གྱི་དམིགས་ཡུལ་དང་རེ་བ་ཚང་མ་ཅིག་འགྲུབ་པ་ཡིན་ན་ཨ་ནི་ང་རང་ཚོ་ལ་རྒྱལ་ཁ་ཐོབ་པ་རེད་བ། ང་རང་ཚོ་ལ་འདི་དགོས་ཡོད་ཤེས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་བོད་རྒྱལ་ལོ་ཟེར་ནས་མིང་བཏགས་པ་རེད་བ། ཅིག་ང་རང་གིས་དེ་འདྲ་ཅིག་ཚོར་གྱི་འདུག་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་ག་ནང་བཞིན་རེད། ད་གསེར་གྱི་འཁོར་ལོ་དེ་ན་ནིང་ང་རང་ཚོ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་ལ་ཡ་ཨ་ནི་གསེར་གྱི་གཟེངས་རྟགས་ཤིག་གནང་བ་རེད་བ། གསེར་གྱི་འཁོར་ལོ་ཅིག་གཟེངས་རྟགས་གནང་དུས། འདི་དྲན་གསོའི་ཆེད་དུ་ལ་ཡ་དངོས་གནས་ཁོ་རང་ཅིག་ ཟུར་པ་ནང་ནས་མ་ཨ་ཡོད་ནང་ནས་ང་རང་ཚོ་གཏམ་དཔེ་ཡོད་ཨ། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་ཚེ་རིང་ཟེར་བ་ནང་བཞིན། ཟུར་པ་མང་པོ་ཅིག་ཡི་གེ་ལ་ཡ་སྲོང་བཙན་གཟེངས་རྟགས་བཞེས་ག་ཕེབས་པ་རེད། ཡིན་ནའི་ལས་ཨ་ནི། ང་རང་ཚོ་སྲིད་ཟུར་བློ་བཟང་སེང་གེ་ལགས་ལ་ཡ་དམིགས་བསལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་གི་གཟེངས་རྟགས་གནང་བ་རེད་བ། གསེར་གྱི་འཁོར་ལོ་ཅིག་བྱས་ཙང་དེའི་དྲན་གསོ་ཆེད་དུ་ད་ང་རང་ཚོ་མི་མང་ཡིན་ནའི་ལས་ཨ་ནི་ཅིག་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་སྤྱི་པ་ལ་ཕན་ཐོགས་ཡ་ཅིག་གི་སྐད་ཆ་དང་སྤྱི་པ་ལ་ཕན་ཐོགས་ཡ་གི་ཕྱག་ལས་ཅིག་གནང་དགོས་འདུག་ཨ་བསམ་ནས། འོ་དེ་འདྲས་ཅིག་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་ལ་ཡ་གསེར་གྱི་འཁོར་ལོ་གནང་བ་འདི་ལ་དྲན་གསོའི་ཆེད་དུ་ལ་ཡ་ཚོགས་པ་འདི་བཙུགས་བཞག་པ་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་དེ་དམིགས་བསལ་གྱི་བསྟན་འཛིན་དབང་མོ་ལགས་ལ་ཡ་ཨ་ནི་དར་ནག་ཚོགས་པ་འདི་ཁྱེད་རང་གི་ཚོགས་གཙོ་ཡིན། དར་ནག་ཚོགས་པ་ཡིན་ཟེར་ནས་གསུང་གི་འདུག་བ། བྱས་ཙང་འདི་ལ་ཡ་ཨ་ནི་ཚོགས་པ་འདི་བཙུགས་དགོས་པའི་རྒྱུ་མཚན་བྱུང་རིམ་ག་ནས་ཡིན་མེད་ག་འདྲས་ཡིན་མེད་ཅིག་མར་གསལ་བཤད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།